ལོ། བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་ལྡི་ལི་ག་ཅིག་དེ་རིང་ད་ཉི་མ་གཉིས་པ་དེ་རེད། ཨ་ནི་དེ་རིང་ང་མཉམ་དུ་སུ་འདུག་བཀྲ་ཤིས་བདེ་ལེགས། Yo, yo, yo. Back to India. Jab Production. I'm with my Jab Production. हाँ, भाई का भी एक है भाई। कौन सा ब्लॉग है आपका? वीर का, वीर का ब्लॉग। नाम शेयर करो आपको। རིག་འཛིན་ལགས། ཅིག་གསུངས་དང་། वालेकुम सलाम। हाँ? ཅིག་གསུངས་དང་། How are you? Fine. After long time. After long time. ཨ་ནི། सबसे स्मार्ट दो हिमाचल का लड़का के साथ ऐसे जाने का हमें मौका मिला। किस नाम से इनका? इनका? इनका है, मेरा जे है। वीरू। जे वीरू। वो अलग है। इसका लिखो ग्यालपो प्रोडक्शन। मैं लिखूं? ये गोप्रो मेरा भी लेने का वो है, लेकिन ये इसका क्वालिटी कैसा है? बहुत अच्छा है। ये तो बेस्ट है ना। ट्विटर है, ट्विटर है। हीरो का। ये बाइक ये 10 है। ये 10 है। ये 10 है। इसका लेवल है। 11 आया है। ये 11 है। हाँ, ये 11 इसी का, ये अब हीरो का है, किसका है? ད་ང་ཚོ་ད་ལྟ་དེ་རིང་འདིར་འགྲོ་རེད། ཀ་རོལ་བག་ཀ་རོལ་བག་ལ་ཁྱོད་ཚོ་ཧ་གོ་རེད། ཀ་རོལ་བག་ལ་ད་སྦག་སྦག་ཅ་ལག་ད་ག་རེ་ཉོས་ན། ཧེལ་མེཊ་ཅ་ལག་ཡིན་ན་རེད། ག་རེ་ཉོས་ན་ཚང་མ་རག་རེད། ད་ངས་ཁྱོད་ཚོ་ཀ་རོལ་བག་ཡག་པོ་ཞིག་ आप है ना, ब्लॉग करते हो ना, स्टार्ट ऐसे दिखाना एक बार। स्टार्ट कैसे करते हो आप? आप ऐसे एक बार बात करना, कैसे करते हो आप? आपका चैनल में कैसे? मैं उसमें, मतलब, माइक सामने, मेरे अच्छा, सामने चेहरा नहीं दिखाता है। चेहरा तो दिखाना चाहिए। चेहरा दिखाना चाहिए। थोड़ा थोड़ा दिखाना चाहिए। ཚོ་ཕར་འགྲོ་ར་ངས་སྟོན་འདོད་བྱུང་མ་རེད། ད་དེ་རིང་ཅ་ལག་མང་པོ་ཞིག་ཞུས་བྱུང་། ང་ནམ་རྒྱུན་མོ་ཊོ་བློག་དང་མང་པོ་བལྟས་ཡོད་དྲ། འདི་ག་རེ་ཀ་རོལ་བག་ལྡི་ལི་ག་ཅིག་ཅ་ལག་ཡོད་ཡག་པོ་དེ་འདྲ་ཡོད། ངས་སེ་ཡང་འདི་རུ་ཀ་རོལ་བག་ལ་ཅ་ལག་དེ་ཉོ་ཡ་དེ་འདྲ་ཡོད་ཡིན་ན་ནི་ཁྱོད་ཚོ་སྟོན་གྱི་འདུག་ཆུང་ར་གར་གར་ར་ཡོད་མེད་ར། यहाँ काम करता हूँ। འགྲོ་དེ་དེ་ཁོ་ཚར་གོ་པྲོ་ལེ་ཝེལ་ལེ་དེ་རེད་ལེ། ངས་ཅིག་གོ་པྲོ་འདི་རེད། 10། 10 ལེ་ཝེལ། ད་མེན་ད་ང་ཕར་ལ་ཡོད་ཧེལ་མེཊ་ཉོ་ཡ་ར། ད་ངེད་ཀྱི་ཧེལ་མེཊ་ག་རེ་ཉོས་འདུག་ཡང་འདི་ཡང་ངས་ཅིག་བློག་ནང་མཐོང་གི་རེད་ད་ཡང་། ཧེལ་མེཊ་ཡ་རྫིག་པོ་ཅིག་ཉོས་ཤིག་ཡེས། ང་བི་ཅིག་ཉོས་ལྟ་བ་ད་གར་ཉོ་ཚུགས་མ་རེད། འགྲོ་མ་མྱོང་ཁྱོད་ཀ་རོལ་བག་འགྲོ་མ་མྱོང་ག་འགྲོ། ང་ཀ་རོལ་བག་མ་ལ་འགྲོ་མྱོང་དགོས་ཤི་ད་ག་ཚོད་འགྲོ་ཚར། ཡིན་ནའི་ད་བློག་གིང་བཟོས་ནས་འགྲོ་མ་མྱོང་། ད་ཕར་སི་ཊའིམ་ཡིན་ད་བློག་གིང་བྱིན་འགྲོ། ཨེ་སོ་རེད་དེ་ག་མགོ་སའིཛ་སེ་ཇ་བར་ད་ཡིན་སེ། लार्ज आ रहा है, वही डबल एक्सएल ही फिट होएगा फेस पे। ཧ་ལ་ཌབལ་ཨེགས་ཨེལ་འདི་ཁྱོན་ད་ཡིན་སེ་འདི་ཁྱོན་ད། འདི་ད་ཅིག་འདུག་གས། ཧ་ཏོ། ནི་མ་པ་པ་ད་ཤེ་གོ། ཨ་སྐྱེ་ཆོ་ད་ས་ཨེ་འདི་ད། ये डिस्कम्फर्ट देगा ना, इसका बॉडी छोटा है। ཧེལ་མེཊ་མང་པོ་འདུག་ད། हाँ, आपको डिस्कम्फर्ट देगा। ཡང་སྟེ་ཨེས་ཨེམ་ཀེ་ག་ཅི་ཨ་གར་དུ་ཡག་པོ་དེ་དེ་ཉོ་མི་དེ། ད་འདི་ནང་ལོགས་ལ་ཡ་ད་ལྟ་ཨེགས་ཨེམ་ཨེགས་ཨེམ་ཀེ་ལ་ཞིག་ད་ཨེས་ཨེམ་ཀེ་ད་ཨེག་ཛོར་ལ་ཀམ་པ་ནི་དེ་ཚོ་ཡག་པོ་ད་ཧེལ་མེཊ། ད་དེ་ཚོ་གོང་དེ་ཚོ་4000 5000་ཞིག་དེ་བ་རེད། ད་དེ་ལས་གོང་ཆེ་དེ་ཚོ་ཡོད་ད་ཡང་། पूरा कलर, सारे कलर लिया। ཁོང་ཚོ་ཅེག་བྱེད་བྱུང་ན་ད། ད་རྒྱ་མཚན་འདི་ལྟ་དེ་འདི་སོབ་ཏོ་སྙིང་རྗེ་མོ་ཡ་ཁ་པེ་དེ་ཡིན། एसएमके रेट्रो फुल फेस पड़ा है, एक्सेल साइज। དེ་འོང་དེ་ཡག་པོ་དེ་ཆུ་འགྲོ་བཏུང་ཡ་འགྲོ་ད་མཚམས་མཚམས་བྲེག་བྱེད་དུ་ག་ལ་ར། ཨ་བག་པ་བཏང་གི་བཏང་གི་འགྲོ་དུ། མ་པིའུ་མ་རོ་ཁང་ས། པིའུ་མ་རོ་ང་ཚ་འོ་དེ་ལས། ཀམ་པ་ནི་ཁོ་རང་ཚོ་ཡིན་གྱི་རེད་བ། ཨེས་ཨེམ་ཀེ་ག་ཅི་རེད། ཨེས་ཨེམ་ཀེ་གོང་ཆེན་པོ་རེད་ངས་ལ་ཡོད་དོ། མ་རེད། ཀམ་པ་ནི་ཁོ་རང་ཚོ་ཡིན་གྱི་རེད་བ། ད་ངས་ཁོ་ལ་ངས་འདི་སྟོན་དུ་ལས་རེ་ཊོ་ག་ཅི་སྟོན་དུ་ལ་ཡོད་དོ། ངས་ད་རེ་ཊོ་དེ་འདྲ་ཊའིབ་འགྲོ་རེད། དེ་ཡང་ཅིག་སི་ཊར་ཝར་སི་རེད། དེ་ཡང་དེ་ཞིག་འདིར་ད་སི་ཊར། लोड हो गया, इसके अंदर एंटी फॉग लगा हुआ है और सन वाइजर यहाँ से आ गया। और इसमें हम अंदर ब्लूटूथ स्पीकर का पॉकेट भी दे रखा है। इंटरकॉम सेना, V6, V8, ESG लगाना चाहे लगा भी सकते हैं और मिल भी जाएगा मेरे पास आपको। हाँ। मतलब फोन आए तो ऐसे उठा हाँ, आप इसमें दो right left speaker लग जाएगा, सामने यहाँ डिवाइस लग जाता है, जो इंटरकॉम वाला आता है। और इंटरकॉम नहीं चाहिए तो अंदर ही अंदर पूरा फिट हो जाता है। मतलब आपको 200 रुपीज़ से लेके 50,000 तक सेना है, मतलब उसमें सारे ब्रांड हैं। ये सही है। हाँ। कंपनी भी अच्छा है। ཁུ་ལམ་པེ་ཁུ། मैं कलर देगा। ཁུ་ལམ་ཅིག་ཡོད་ར། ནང་ལོགས་གདོང་པ་པེ། ད་དེར་གོ་པྲོ་གར་གྱི་ར། ठीक है, ठीक है। ཁ་ལ་སེ་ཀུ། འདི་ཟེར་གོ། འདི་ག་ལ་ཡོད་ཟེར། འདི་འདི་འདི་རེད། ང་གོ་པྲོ་ག་བ་ད་ཡིན་གྱི། རེད་ད། ག་རེ་ལྟ་འོས་ན་འོ་དེ་རེད་འདི། ད་ད་ད་ཁྱོད་ཅི་འདི་འཐེན་རེད་བ། ཐག་པ་འདི། འདི་ས་ནི། है ना? ངས་བའིག་ཆེད་དུ་འདི་འདི་འདི་གོང་ཆེ་ཡིན་བསམ། གོང་ཆེ། བའིག་རང་ཆེད། བའིག་ཆེད་དུ་རོ། ཨ་ནི་གཞན་པ་ང་ཚོ་ཁ་སེ་ཀལ་ཆེད་ཉོ་བ་རེད་ཡ། མ་རེད་མ་རེད། སུ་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 བའིག་ཡོད་རོ་ཡ། ཁོ་ཉབ་ཆོག་བར་ཤེས་འདུག་གི། བའིག་ཆེད་དུ་རེད་ལ། ང་ཚོ་སེ་ཀལ་ཧེལ་མེཊ་ཉོ་བ་སླེབས་ཟེར། ང་འདི་བའིག་འདི་བའིག་ཁ་ཁ་ཡོད་རོ་ཡ། སུ་སུ་ཊའིབ་ཁ་ཁ་ཆོས་འདི་རོ་ཡ། ལོས་ཆེ། ང་ཚོ་ཏུ་ལ་འགྲོ་ཡ་དེ་ཆེ། འདི་ཡང་ཕི་ནིཤ་ཕི་ནིཤ་ཡོང་སོང་ཟེར་ཡ། བཟོ་ལྟ་དེ་ཡ། ངས་ཅིག་གོན་སྟོན་པ། རེད། ཤོང་མ་གི་ཆུ། ཨ་ཅི་ཤོང་མ། ཨ་མ་གི་ཤོང་། ཨུ་དི་ཨུ་དི། ཨུ་དི་ད་ཁོ་ཊ་རའི་ཊ་རའི་གི་ཚེ། ཨུ་དི་ཨུ་ཊ་རའི་བྱེད་ཡ། དབུགས་མ་གློད་ད། ཞུ་ལ་ད་ཚིག་ཨོ་དེ་ཨོ། དེ་ད་ཡིན། हाँ, देखना क्या पड़ा है स्टॉक में। एक बार चेक कराओ डबल एक्सएल में कलर में कौन से कौन से कलर मिल जाएंगे। कोड बता दो, चाहे मैं कोड से अपडेट कर लूंगा। མི་གོ་དེ་ག་ཚིག་ཚིག་དེ་ད་ཉེ་བ་དང་རྒྱུ་འགྲོ་གི། ठीक है। ང་ལ་ཕི་ཁོ་ལབ་འདི་ད། नंबर वही है, 9588। ཨོ་ང་དེ་འདྲ་ཊའིབ་ལེ། 88། དེ་ད་འདི་གོ་གོ་ཞིག་ད། དེ་ཁ་ཁར་དེ་བཟོ་ལྟ་ད། ཅི་གྱོན་ད་ད་ཚང་། ཨམ་ཀེ་འདི་ད་ཡོད་ཊའིབ་དེ་ཀེ། འདི་ལ་ཡོད་ཊའིཊ་འདུག་གི། ཨ་ཙི། འདི་ལ་ཡོད་ཊའིཊ་འདུག་ཡོད་ཊའིཊ་འདུག་མ་གཞི། ང་ད་ལྟ་ཡོད་ཕ་ཆོས་དེ་སྙིང་རྗེ་ཤོས་མཐོང་སོང་། ད་ལྟ་ཁྱོད་ནག་པོ་ཅིག་གྱོན་པ། འདི་དཔེ་རྫིག་པོ་འདུག་གི། འདི་རྫིག་པོ། འདི་རྫིག་པོ། ཕི་ནི་ཤིང་འདི་རྫིག་པོ་འདུག་ཡ། འདི་མི་སྤྲད་སོང་རེད། མེད་ངས་འདི་ཕི་ནི་ཤིང་འདི་དགའ་སོང་ཡ། འདི་གོང་ཆེ་ཤོས། འདི་གོང་ཆེ་ཤོས། भाई, इसका कितना होगा rate? How much for this? 7000। हाँ? 7000। अब ये नहीं बोल रहा हूँ मैं, एमआरपी नहीं, हम बात करके वो बोलो, बोल रहा हूँ। तीस कम चाहिए। दिल वाला, दिल वाला बोलना। Customer to. ये पड़ेगा आपको 6300। जी तो। ये 6000। 6300। 6300। तो इसमें दूसरा दिखाओ मेरे को। इसमें दूसरा दिखाओ ना, क्या थोड़ा डिजाइन और कलर। ऐसा चाहिए, लुक्स। འདི་ངས་ཁ་སང་མང་པོ་ལྟ་ཚར་དང་ཡོད། འདི་ཆེ་འདི་ཆེ་ཡོད། ང་ཚོ་ངས་ཨོན་ལའིན་ལྟ་ཚར་དང་ཡོད། གོང་ཡོད་ཆེན་པོར་བྱས། ངས་ད་རྩ་མདུན་ལ་ཁྱེར་ལེ་རོགས། ང་ལ་མགོ་གྱོན་ཏག་ཏག་བྱས་ཡོད་ཅུ། ལའིཊ་འདུག་ལའིཊ་འདུག་མེཊ་བྱས། ཝའོ་འདི་ཡག་པོ་འདུག་འདི་ཡང་ཏིས་ཏིས་ཤ། ལེ་དར་གྱི་ཕི་ནི་ཤིང་སྤྲད་འདུག་ལགས་འདི། འདི་གྱོན་འདུག་ཀ་ལར་ཁ་བ། दूसरा दिखाओ ना, एक दो ही है। दो ही है, सर। इतना महंगा। एक ही आएगा, तीन। एक्चुअली रेट्रो चलता कम है सर। चलता कम है? कम बिकता है। पर जिसको चाहिए, रेट्रो चाहिए, वो रेट्रो ही लेता है, क्योंकि रेट्रो का फील ही अलग आता है। ये तो बहुत टाइट है मेरा यार। सिर का साइज में रेट्रो नहीं है। नहीं आएगा। अच्छा यार, बहुत सिर टाइट है। काटना पड़ेगा यार। ये बहुत འདི་མ་རེད། འདི་ཁོ་རང་ཡ་བྱས་ཏེ། སིམ་དང་རེད་ཅི་ནི། མིག་ཤེལ་ཕི་མ་ཚོ་ཡ་ཉང་གི་འདུག་འདི་ཡང་འདི་འོ་འདི་འདི་ཆ་སོང་། ཧ་གོ་ལབ་གོ་འདུག་ཁོ་ཇ་ག་འདི་ལབ་འདུག་ལབ། ཚར་ད། འདུག་ཨ་ཚོ། དུང་པ་རེད། བུ་ཆུང་པ། ཅིག་ཡ། སུ་བས་མེད་དུང་པ་རེད། བུ་དུང་པ་རེད། བུ་དུང་པ་རེད། དུང་པ་དུང་པ་རེད། ཁ་ཅིག་རེད། དུང་པ་རེད། དུང་པ་རེད། ओ भाई जी, कहाँ को नहीं खोल रहा? དེ་ལས་འདི་གོ་ཆེ་འདི་གཉིས་ཡོད་ཟེར་འདུག་ཟེར། འདི་ན་ཀྲོབ་ཚོ་ཤུ་འདིར་ད། མ་འདི་ལ་མེད་ད། ནམ་རྒྱུན་ཁྱོད་ནི་ཇར་ཁོ་རང་ངས་མཐོང་རང་ཆིབས་ཟ་ར། རིན་འཛིན་གྱི་ཁ་ལ་ཟེར་ན། He don't like the color, right? You don't like the color? Color this དགའ་མ་སོང་ཟེར། ཀ་ལར་གཞན་པ་ལྟ་འགྲིག་འདུག་ཨ་ནི། ད་ང་འདི་ལྟ་ལེ་ད། འདི་ཡོད་ཚོ་འདི་འོ་ནི་ལས་རྫུན་མ་ལ་མི་ད་འདི་ངས་མཐོང་ཡ་མཐོང་ད་ཡིན་དང་ཤོས་མིག་ལྟ་ང་འདི་ཟུག་ཡིན་ན་འདི་གོང་ཆེན་པོ་ཞུ་ཞུ་ར་ཨ་ནི་གཅིག་ག་ལ་ད་ལག་པ་མདུན་ལ་སླེབས་རོགས་ཡོད་ཕི་ནི་ཤིང་ཡག་པོ་འདུག་ཡོད་ཕི་ནི་ཤིང་ཡག་པོ། ཨ་ནི་གྱོན་རོགས་ནང་ལོགས་དཔེ་ཅིག་ཁ་ཁ་རོགས་ཧེལ་མེཊ་ཁ་ཁ་གྱོན་རོགས་རེ་ཊོ་རང་རོགས། ཨོ་ཁེ་འདི་ཡོད་ཧེལ་མེཊ་དཔེ་སྙིང་རྗེ་མོ་འདུག་ད་ང་ཚོ་སེམས་འདི་ཡོད་ཚ་བོ་འདུག་ད། དེ་ནས་ང་སྦག་སྦག་ལ་ལེན་པོ་ཡོད་མ་དེ་ཡང་རེ་ཊོ་སི་ཊའིལ་རང་རེད་རོ། SMK ག་ཅི་རེད་ཤག་དེ། དེ་ནས་ངའི་སྦག་སྦག་ལ་ལེན་པོ་ཡོད་མ་དེ་ཀ་ལར་ཕུལ་རེད་རོ། ཁ་པེག་ཆི་ཙི་རེད། པེག་ཆི་ཙི། ཡིན་ཙི་ད་ཡ་ངའི་ཨ་ནི་ནག་པོ་དེ་ད་ཁོའི་དེ་ག་རང་ཡིན་ལེ་ད། གོང་ཆེན་པོ་ཞུར་འདུག་ཨ་ནི་ད་གོང་དེ་སྟག་བ་བ་ར་ཡོད་ལ། ས་འགྲོ་ར། འདི། དེ་གཏོང་ད་ག་ཚོད་མགོ་སྐོར་དེ་ད་ཁྱོད་དེ་ལ་ཏིས་ཡང་ག་རེ་ཁྱད་པར་ར་གོང་ཏིས་ཆུང་བ་ར་ཡི་ཅང་སེ་ཞོར་ར། ཧ་ལ་ན་ཨེ་འདྲ་རང་སླེབས་ཡོད་ར་ང་ཚོ་བོག་སི་ཧོ་ར་ནང་ལ་མང་པོ་སླེབས་ཡོད་ར། གཞན་པ་དེ་ཚོ་ཌིས་པི་ལེ་བྱེད་བཞག་རྒྱུ་དེ་ཚོ་ཡང་ཏིས་གོང་མར་ཀེཊ་པ་རའི་སི་བྱེད་རོགས་དེ། ཤོ་རུམ་ཁོ་རང་ཚོ་པ་རའི་སི་བྱེད་རོགས། འདི་ཝེར་ཧའུ་སི་ལ་རང་ཚོ་ཝེར་ཧའུ་སི་ལ་ར། ཝེར་ཧའུ་སི་ལ་སླེབས་ཡོད་རེད། ས་ཆ་དེ་ག་རེད་ག་ལ། ས་ཆ་དེ་ཀ་རོལ་བག་ཨ་ནི། ཀ་རོལ་བག་ཨེ་རེ་ས་ཏྭ་ག་རི། ས་ཏྭ་ག་རི། Background of Gurdwara side. ཨོ་ཁེ། ཨེ་ཌེ་རེ་སི་གང་ཚོ་ལ་སོང་། ཁོང་ལ་ག་ལེ་འགྲོ་འདུག་འོང་དེ། དེ་དོ། དེ་དེ་ལག་པ་ཚང་མ་འདུག་དེ། དེ་ད་མ་རེད་ག་ཚེ། Back on, back on, back on, back on. ཨ་ནི་དེ་ག་རང་རྩ་དེ་ག་ཧེལ་མེཊ་ཉོ་ས་རྩ་དེ་ག་རང་ལ་ཡོད་དེ་བེག་དེ། སྦག་སྦག་བཏང་ཡག་ཅིག་གྱོན་འདུག་དེ་རའི་ནོག་སི། उसको अलग कर दे। རའི་ནོག་སི་དེ་གོང་ཆེན་པོ་རེད་ད། हाँ भाई, प्राइस कितना है? 6950। हाँ, टार। དེ། 6950। བུ་མོ། 6950། བུ་མོ་སྟོང་ག་ཚོད་6900། བུ་མོ་6000་ཟེར་ར་ཉག་གོ་རེད། ཚང་མ་དེར་ལྕགས་ཡོད་དང་ང་ཚོ། इसमें साइज है ना? बड़ा मिल जाएगा ना? ནས་སྐོར་དེ་འདྲ་ཡག་པོ་འདུག་བྱུང་ན་མཇུག་མ་སླེབས་ཡོང་ན་སྦག་སྦག་དེ་འདྲ་བཏང་ཉེན་དེ་འདྲ་ལྟ་རུ་འགྲོ་ཡ་འགྲོ་ཡིན་ན་ད་བྱུང་ན་ཉོ་ས་དེ་སླེབས་ཤོག་ལོ་མཇུག་མ་དེ་ག་རང་ཉོ་ཝེར་ཧའུ་སི་ཁོ་རང་ཉོ་ག་སླེབས་འོ་ར་ཡག་པོ་དཔེ་གཞན་པ་ཨོན་ལའིན་ང་དུ་ཡོད་ཡོད་གོང་ཆེན་པོ་དང་། इनको भी दिखा दो और इसके जमाने टाइम पे। ठीक है। རེད་དེ་ཡང་ཅིག་གི་རེད་དེ་ཨམ་ཅོག་ལྟ་ཡ་དེ་ད་ཧེལ་མེཊ་ཕྱི་ལོགས་ལ་སྐད་ཆ་བཤད་ཡོད་རྒྱུ་ད་རྒྱ་མཚན་གཅིག་ཉོས་ལ་འོར་ད་ང་གཅིག་ཉོ་རྒྱ་མཚན་གཅིག་ཉོ་ལ་གཞན་པ་མི་གཅིག་ཉོས་ན་ཆོ་མི་འདུག་ཡ། རྒྱ་མཚན་ང་ཤེས་རབ་གླིང་ཤེས་རབ་གླིང་འགྲོ་ར་རྒྱ་མཚན་ག་ལེ་ག་ལེ་ཤོག་འདམ་བག་འདུག་ཆུ་འདུག་འགྲོ་ལ། ཨ་མ་བརྡབ་ས་རེད་སྐུ་བཞི། རྒྱ་མཚན་བརྡབ་ས་རེད་འགྲོ་ལ་རྒྱ་མཚན་ཡ་ང་ལས་ཟེར་ཨ་བུ་ཨ་བུ་ང་བརྡབ་འདམ་བག་རྒྱ་ལ་རིས་ཏོ། ང་ལས་གོ་མ་གཅིག་གོ་ཡ་ཚ་ཀྱོན་ཆུ་གོ་ཡ་མོ་མོ་གོ་ཡ་ཨལ་བོ་ལེ་གོ་ཡ་ལེན་ཁྱིམ་ལི་ར་ཡིན། ད་དེ་ཧེལ་མེཊ་ལ་ཇོན་ཅིག་སྐད་ཆ་བཤད་རྒྱ་མཚན་ཞིག་དང་། ད་དེ་དེ་འདྲའི་འགྲོ་གང་འོ། ཨམ་ཅོག་ཟེར་བཞག་ཤེས་རབ་ཧེལ་མེཊ་ནང་ལོགས་ལ། འདི་ཕྱིན་ད། ད་སྐད་ཆ་བཤད་དང་ཡིན། གུ་དེ་ད་ནི་ཆ་ཚ་ཚེ། ཧེ་ལོ་ང་མ་བརྡབ་སོང་རོགས་པ་བྱེད་པར་ཤོག་ད། གུ་དེ། लेकिन इसका अलग ही मार्बल जैकेट निकली। གུ་དེ། दीदी ने पूरा 8 पीस की पेटी पड़ी है ब्लैक कलर की और 10 पीस अभी दीदी ने। 18 पीस होगा, 18 पीस कम से कम। वो कह रहा नहीं है, नहीं है। उधर कार्टन में चढ़ा पीछे। ང་རྒྱ་པོ་བཏང་དེ། ག་ཚོད་སྐར་མ་གཅིག་གོ་ང་སའིཌ་ལ་རྒྱ་པོ་བཏང་དེ། ཀེ་པེ་ཨོ་གུ་དེ་ཀེ་ཡོ་ཡོ་གུ་དོ། ཏིས་གོ་ཏིས་གོ་ང་རྒྱ་པོ་བཏང་དེ། ཀེ་ཨོ་གུ་དེ་ཀེ་ཆོ་རུ་པོ། ག་ཚོད་ད་དེ་ང་གཉིས་ཉོ་ཐུབ་ཟེར། ཨ་རེ་ང་གཉིས་ཡར་མར་འགྲོ་སྲིད་རོ་གང་ཡིན་པི་ལན་ཆགས་སྲིད་རོ་ཡ་རོ་ཡ། དེ་དཔེ་ཡག་པོ་འདུག་ནས་ལས་ཡོད་ཡག་པོ་འདུག་ཨ་གུ་དེ་དཔེ་ཡག་པོ་འདུག་ལ་དང་ཁ་ཅིག་གའོ་རིས་སྐད་ཆ་འཇུ་ཁོ་མ་སི་འགྲོ་ལ་ཏིས་རེན་ཇི་ཏིས་ཅེག་བྱས་ཟེར། ད་དེ་དེ་དེ་ནི་དེ་ཤོ་པིང་དེ་བྱེད་སྐོར་དེ་དེ། དེ་ལ་མིང་ག་ལས་རེད། ཊེ་ལེ་ཀོམ་ལས་རོ། ཨིན་ཊར་ཕོན་སིས་ཊེམ། ཨིན་ཊར་ཕོན་རེད། ཨིན་ཊར་པོལ། ཨིན་ཊར་ཕོན། ཨིན་ཊར་ཕོན། ད་བའིག་དང་ཐག་རིང་པོ་འགྲོ་ཡ་ན་ད་དེ་ཚོ་བེད་སྤྱོད་ད། རྒྱ་མཚོ་འགྲོ་གླ་བ་འགྲོ་ཕྱིན་ལམ་ཁ་མ་ནོར་ཁ་འགྲོ་ཕྱིན་ན་འདམ་བག་གི་ལ་རི་ཕྱིན་ན་ར་སྐད་ཆ་བཤད། ངས་འདི་ལ་ག་རེ་ཡོང་ན་ནེ་ཊི་ཝོག་མེད་ས་ས་ཆ་འདི། འོ་འདི་ད་རེད། ང་ཚོ་སྦག་སྦག་ད་འགྲོ་ཡོད་ཐག་རིང་པོ་ནེ་ཊི་ཝོག་ཡོད་མ་ར། འདི་ནང་སྐད་ཆ་པུ་ར་བཤད་ད། འདི་སེ་ཊེ་ལའིཊ་ར་ལྟ་བུ་རེད། ཡག་པོ་ད་རྒྱ་མཚོ་ཉོས་ད། གོང་དེ་ཤ་བ། གོང་དེ་ཤ་ལ། ग्लव्स और भी है सर? नहीं, नहीं, ग्लव्स हो गया, ग्लव्स नीचे। अब ये लगा दो आप। ད་འདི་ངས་ཅིག་ཨིན་ཊར་ཕོན་འདི་གར་དེ་བཞག་དགོས་ཡོད། ཧེལ་མེཊ་འདི་ག་ཅིག་ནང་ལོགས་ཕོམ་ཅིག་ཡོད་དེ་གང་ས་ཁ་ཕྱེ་ཡོད་དེ། ཨོལ་རའིཊ། ད་ཁྱོད་ཚོ་མཐོང་ས་དེ་ཀུན་13་ཟིང་ང་ས་དེ། མཐོང་ད་དེ་ཨིན་ཊར་ཕོན་ཨིན་ཊར་ཕོན། ད་དེ་གར་ཚར་ད། ད་དེ་རྒྱ་མཚན་ཚོ་སྐད་ཆ་བཤད་བསྡད་ད་དེ་ཉིན་ནས་ཕོན་རྒྱག་འདུག་གཞས་ཉན་འདུག་ནང་ལོགས་གང་ས་ལ་སེཊ་བྱེད་ཤོག་སྦག་སྦག་ཅིག་ཡོད། ཤོ་པིང་ཡོད་ཅིག་ཧེལ་མེཊ་ཉོས། ཨིན་ཊར་ཕོན་ཉོས། ད་འདི་གང་ས་ཡོད་ལ་ཡུ་ཊུབ་ལ་ད་ང་ཚོ་འགྲོ་སོང་བཏང་དགོས་རེད། ད་ང་ཚོ་ཡོད་འགྲོ་སོང་མང་པོ་ཞིག་བཏང་གི་ཡོད་རེད། ཁྱེད་རང་ཚོ་ལ་ཅིག་ཀོན་ཊེན་ཊི་ཡིན་ནའི་རེད། བི་ཌི་ཡོ་ཡིན་ནའི་ཅིག་ཡག་པོ་རག་ཡ་བྱས། ཅིག་ནོ་ལེ་ཇི་ཡིན་ནའི་རེད། ཨིན་ཕོར་མེ་ཤིན་ཡིན་ནའི་ཅིག་ཡག་པོ་རག་ཡ་ཅིག་ཆེད་དུ་ད་ང་ཚོ་གི་ད་ལྟ་ང་གཉིས་ཡན་ལས་ཅིག་ཤོ་པིང་བྱེད་གར་སླེབས་ཡིན། གོང་ཞུ་འགྲོ་སོ་རོ། ད་ག་ཡོད་མ་ད་ང་ཚོ་ཡར་མ་ད་ལྟ་འགྲོ་ཡ་གི་འཆར་གཞི་མང་པོ་ཞིག་ཡོད། ད་འོ་དེ་ཆེད་དུ་ང་ཚོ་ད་ལྟ་ཤོ་པིང་བྱེད་ཀྱི་ཡོད། དེ་ཚོ་དཔེ་སེཕ་ཊི་ཡོད་དེ་ཚོ། འོ་དེ་ཕྱིན་ནས་རྐང་བཙུགས་དང་ང་ཚོ་གི་ཤོ་པིང་བྱེད་གར་སླེབས་རེད་དེ་རིང་། འདིར་ད་རྒྱ་མཚན་ང་གཉིས་ཀྱིས་ཧེལ་མེཊ་འཁྱེར་འགྲོ་དུས་བྱ་བ་དེ་ད་ཁོང་ཚོ་ཚོང་ཁང་འགྲོ་དུས་ཚོང་ཁང་ལ་ཀ་རོལ་བག་ན་འདི་འདྲ་ཡོད། ད་སྦག་ག་རི་སྦག་སྦག་སེ་ཀེན་ཧེན་ཉོ་ཡ་ད་ཚོང་ཁང་ད་སེ་ཀེན་སྦག་སྦག་སེ་ཀེན་ཧེན་ཉོ་ས་སྦག་སྦག་རྫིག་པོ་འདི་འདྲ་ཡོད་རེད་ཡོད། ད་དེ་དེ་ས་སླེབས་མ་སོང་། ག་བ་ས་ཡིན་ན་ཧ་གོ་མ་སོང་། གཞན་པ་སྦག་སྦག་ཡ་རྫིག་པོ་འདི་འདྲ་ཡོད་རེད། ཉི་མ་ཨ་འདྲ་ཚ་བོ་དེ་རིང་ཉི་མ་ཨ་འདྲ་ཚ་བོ་ཆར་པ་དང་པོ་ཆར་པ་བརྒྱབ་སོང་། ཀྱེ། पर्चा नहीं ले गया, पर्चा नहीं दिया। ཁོ་གདོང་པ་ལྟ་ལྟ་ར་གཅིག་འགྲོ་བེར། ཁོ་གདོང་པ་ལྟ་ལྟ་སུ་འགྲོ། हमारा एक मित्र है ना। नहीं, नहीं, ཁོ་མ་རེད། ཁོ་འདི་འགྲོ་བེར་དེ། ར་མོ་རེ་མོ་རེ་མོ་ཌི་སུ་ཛ། हाँ जी, हाँ जी। ཁྱོད་རང་ཚོ་ཡང་ཁོ་ལྟར་གདོང་པ་ལྟ་ལྟ་རེ་མོ་ཌི་སུ་ཛ་དཔེ་འགྲོ་བར་བྱོས་ལྟ་ལྟ། अच्छा जी। ཁོ་ཡང་འགྲོ་ད་ཅི་ཁོ་ཡེ་ཤེས་དེ་རང་ཁོ་གདོང་པ་མཐོང་ར་ཕིལ་བྱེད་དེ་ཅོ། ठीक है जी। ད་ཁོ་ཡག་པོ་ལྟ་འདུག་ཟེར། ག་འདྲ་འདྲ་བོ་འདུག་གཅིག་པ་གཅིག་རྐྱང་རེད་ཤག་གཅིག་པ་གཅིག་རྐྱང་རེད་ཤག་མཐོང་དེ། हाँ भैया, किसी और ने बोला क्या आपको? रेमो डिसूजा दिखता है। तो कई लोग बोल चुके हैं। बोल चुका है ना? Same to same. हाँ, उनको थोड़ा सा बाल भी लंबे थे उस समय। हाँ, हाँ। शॉर्ट कर रखा बाल, बाल यहाँ तक होता था जब। पूरा same to same. Dance थोड़ा आता होगा। थोड़ा स्टेप। हाँ। बढ़िया, बढ़िया, बहुत। ཡང་ས་འདིར་ད་ལོ་ཆེ་བ་ཚོ་Chopra Automobiles Helmet Exhaust LS2। लेके आओगे तो आपको डिस्काउंट भी अच्छा देंगे। सर का तो इज्जत ही नहीं है, सर का तो एक बार एड्रेस बोलना। एड्रेस बोलना। 1709A Chopra ऑटोमोबाइल्स, आर्य समाज रोड है, करोल बाग। यहाँ पे हमारा दो स्टोर है, एक यहाँ पे आप आएंगे, उसके बाद आपको हमारा अपना बड़े वाले वेयर हाउस में भेजेंगे। हाँ। वहाँ पे आपको better to better price लगाएंगे, so many range होगा, वैरायटी बहुत होगा। आपके जो भी रिक्वायरमेंट पे आएगा उसको आपको डिस्काउंट बेटर दिया जाएगा। अच्छा, ठीक है। और आप मेरा जो आएगा तो आपको रिमोट डिजीज बोलेगा तो कितना परसेंट डिस्काउंट होगा? अच्छे से अच्छा प्राइस देगा। འདི་ས་ཆ་འདིར་ད་ཡོད་རྫུན་མ་ལས་བ་ཡིན་ན། ད་དེ་ཁྱོད་ཚོ་བི་ཌིའོ་ལྟ་ཡི་དེ་ལས་ཤན་འདུག་བར་དུ་ཨེ་ཌྲེས་ད་གང་ཚ་ཁོའི་ཁ་ནས་ལབ་སོང་། དེ་ཁྱོད་རང་ཚོ་ཨོ་ཊོ་ཌ་རའི་ཝར་ལ་ལབ་ནའི་རེད། ཊེག་སི་ནང་ལབ་ནའི་རེད། ཨེ་ཌྲེས་དེ་གང་ཚ་རོ་ཨ་ནི་ཁོང་ཚོས་ཏག་ཏག་སྐྱེལ་ལོ་དེ་ལ། Chopra Automobiles ཅ་ལག་པའི་འོག་ཏུ་ཁོང་ཚོ་འདི་ཚོང་ཁང་མེད་འདྲ་ཟེར་བ། རྒྱབ་ལོགས་ལ་ཝེར་ཧའུ་སི་ཅིག་འགྲོ་སོང་། ཝེར་ཧའུ་སི་ཅིག་འགྲོ་སོང་། འོ་དེ་ཁ་ཁར་དང་ཅ་ལག་དཔེ་མང་ཚ་ཚང་མ་དང་བའིག་ཅིག་ཅ་ལག་གང་ཚ་གོ་ལོག་གྱོན་རྐང་པ་ག་རེ་ཚང་མ་ཚང་། ད་དེ་ཡིན་གོ་ལ་གྲོད་ཁོག་ལྟོགས་དང་མ་ལྟོགས་ད་རྒྱག་ཚེ། ཡ་རེད་འདུག་ཉལ་ད། ཨོ་ཞིག་ཉོ་དེ། ཨ་མ་ད་རིན་ཆེན་ཅིག་ཁྲིད་ག་ལ་སོ་ཡག་པོ་ཞུ་ཞིག་ཁྲིད་བྱས་ད། སེ་ད། ཡོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back to my channel. སྐད་ཅིག་བྱེད་དུས་སྐད།